བར་ཁམས་འཕོ་འགྱུར་གླིང་གི་ཚོགས་མི་ཚང་མ་ལ་དེ་ནས་བཀྲ་ཤིས་བདེ་ལེགས་དང་སྦྲགས་ནས། ད་ང་རང་ཚོའི་དེ་ནས་བེ་རི་རྒྱལ་པོའི་ད་གཙོ་བོ་དམག་འཁྲུག་གི་ལོ་རྒྱུས། ད་མདོར་ན་བེ་རི་རྒྱལ་པོའི་གི་ལོ་རྒྱུས་དེ་སྤྱི་བཏང་གི་དམག་འཁྲུག་གི་ལོ་རྒྱུས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཁོ། ཁ་སང་ཞུས་པ་ནང་བཞིན་གྱི་བེ་རི་རྒྱལ་པོ་ཁོ་རང་གི་སྲིད་དབང་བཟུང་ནས་བཟུང་སྟེ་ཨ་ནི་མཐར་མངའ་ཐང་ཉམས་རྒུད་མ་བྱུང་གི་བར་གྱི་ལོ་རྒྱུས་ཚང་མ་དམག་འཁྲུག་དང་འབྲེལ་བ་ཡོད་བསྡད་མཁན་འདྲ་བོ་ཅིག་ཡོད་དུས། བེ་རི་རྒྱལ་པོ་གི་ལོ་རྒྱུས་ཟེར་ཡ་དང་བེ་རི་རྒྱལ་པོའི་དམག་འཁྲུག་གི་ལོ་རྒྱུས་ཟེར་ཡ་དེ། རྩ་བའི་ཆ་ནས་སོ་སོར་བཀར་མི་དགོས་པ་འདྲ་ཅིག་འོ་དེ་འདྲ་འདྲ་ཅིག་ཡོད་རེད། ད་དེ་ཡིན་དུས་དེ་ནས་བེ་རི་རྒྱལ་པོའི་གི་དམག་འཁྲུག་གཅིག་གི་བརྒྱུད་རིམ། སྤྱི་བཏང་གི་འཛམ་གླིང་སྒང་གི་དམག་འཁྲུག་ཆེ་མ་ཆུང་གསུམ་ག་རེ་ཡིན་ན་དེ་ཚོ་གི་ཅིག་དམིགས་ཡུལ་དགོས་འདུན་བྱུང་སྟངས། དེ་ཚོ་ལ་ང་ཚོས་ཅིག་ད་ལྟ་ཅིག་གོ་བ་ལེན་སྟངས། དེ་ཚོ་གི་བརྒྱུད་རིམ་དེ་གི་ཆ་ཚང་ད་སྔོན་ནས་ཞུ་ཚར་བ་ཡིན་དུས། ད་འདི་ནས་ཐད་ཀར་དེ་ནས་བེ་རི་རྒྱལ་པོ་ཁོ་རང་གི་ད་ཡུལ་ལུང་བྱེ་བྲག་པ་གང་དང་གང་ལ་དེ་ནས་དམག་ག་འདྲ་ཞིག་བཏབ་ཡོད་པ། དེ་གི་དགོས་པ་ག་རེ་ཡིན་པ། རྐྱེན་ཆག་སྒོ་ག་འདྲ་གི་བསླངས་ཡོད་པ། དུས་ཚོད་ག་རེ་ཡིན་པ། དམག་འཁྲུག་དེ་གི་དེ་ནས་མཇུག་འབྲས་ག་རེ་ཡིན་པ་ལ་སོགས་པ་ད་རེ་རེ་བཞིན་དུ་ཡུལ་ལུང་བྱེ་བྲག་པར་མར་ཕབ་ནས་བཤད་རྒྱུ་རེད། ད་དེ་ཡིན་དུས་དེ་ནས་གོང་དུ་ཞུས་པ་ནང་བཞིན་གྱི་བེ་རི་རྒྱལ་པོ་གི་སྲིད་དབང་བཟུང་ནས་དམག་འཁྲུག་ཐོག་མ་དེ། དེ་ནས་ལྡོང་བེ་རི་དགེ་རྒྱས། འོ་ཡ་དགེ་རྒྱས་ཀྱི་དཔེ་ནི་ཅི་རེད་ཟེར་ན་བེ་རི་དེ་དང་ཨ་ནི་བེ་རི་རྒྱལ་པོ་ཁོ་རང་གཉིས་ཀྱི་བར་གྱི་དམག་འཁྲུག་དེ་ཆགས་བསྡད་ཀྱི་ཡོད་པ་དེ་ཡང་བེ་རི་ནང་འཁྲུག་ཡིན་པ། འོ་དེ་འདྲའི་ཅིག་རེད། འོ་དེ་འདྲ་བའི་གི་ཅིག་ད་ནང་འཁྲུག་དེ་གང་ལྟར་ཁོ་རང་མི་ཚེ་གི་ཅིག་སྲིད་དབང་བཟུང་ནས་ཐོག་མར་བརྒྱབ་པ་ཡིན་དུས་དེ་ནི་དུས་རིམ་དེ་ལ་ཆོག་ཆོག་ཅིག་མར་བསྟུན་ནས་ཐོག་མར་དེ་བཤད་རྒྱུ་ཡིན་པ་རེད། ད་འདི་ལ་ད་ཁུངས་དང་ལུང་ཟེར་ཡ་ཅིག་དགོས་རེད་བ། མ་གཏོགས་ཀྱི་ལོ་རྒྱུས་བཤད་ཀྱི་ཡོད་ཟེར་དུས་ཨ་ནི་སྒྲུང་གཏམ་བཤད་བསྡད་པའི་བཟོ་འདྲ་བོ་དང་ལོ་རྒྱུས་བཤད་ཀྱི་ཡོད་ཟེར་དུས་ལྷ་སྒྲུང་བཤད་བསྡད་ཀྱི་ཡོད་པའི་བཟོ་འདྲ་བྱས་ན། དེ་ནི་ལོ་རྒྱུས་ཀྱི་བྲོ་བ་ངོ་མ་དེ་སྟོར་འགྲོ་གི་རེད། ད་ལོ་རྒྱུས་བཤད་ཟེར་དུས་ད་ངོ་མ་བྱུང་བསྡད་པ་འདྲ་བོ་ཅིག་དང་། མི་ཉན་མཁན་གྱིས་བལྟས་ན་ཡང་ད་དེ་འདྲའི་དངོས་གནས་བྱུང་ཡོད་ཀྱི་རེད་བསམ་ནས་ཡང་ཁོ་རང་ཁོ་རྒྱབ་ས་གཡུག་ས་སོང་ས་བསྡད་མེད་དེ་གི་གང་ག་ཡང་མིག་ལམ་དུ་ཤར་བསྡད་རྒྱུ་ཡོད་པ་འདྲ་བོ་ཅིག་དེ་ཡིད་ཆེས་འདྲ་ཅིག་བྱེད་ཆོག་པའི་གི་ཐོག་ནས་ཨ་ནི་ཁོ་བཤད་དགོས་ཀྱི་ཡོད་རེད་བ། དེ་བཤད་དགོས་ཀྱི་ཡོད་དུས་དེ་ལ་ཁུངས་དགོས་ཀྱི་རེད། ལུང་དགོས་ཀྱི་རེད། འོ་དེ་འདྲའི་བྱས་དུས་ད་འདི་དགེ་རྒྱས་བེ་རི་གི་ཐོག་ལ་དམག་རྒྱབ་པའི་གི་ད་ལུང་ཁུངས་འདྲ་བོ་དེ་ག་རེ་ཟེར་ན་ཚད་ལྡན་གྱི་ཡིག་ཆ། འོ་དེའི་ལུང་ཁུངས་དེ་ལ་དེ་ནས་སྤྱི་བཏང་གི་མང་པོ་འདྲ་བོ་ཅིག་ཡོད་རེད། དེ་ཡིན་ན་ཡང་དེའི་ནང་ནས་ད་ཚད་ལྡན་གྱི་ཡིག་ཆ་འདྲ་བོ་དེ་ཕལ་ཆེར་གསུམ་འདྲ་བོ་ཅིག་ངས་འདུག་སེ་བྱས་ནས་དེ་འདྲའི་གསུམ་འདྲ་བོ་ཅིག་ལ་བརྟེན་ནས་བཤད་ཀྱི་ཡོད་རེད། ད་དེ་ཡིན་དུས་དེ་ནས་ཐོག་མར་དེ་དགེ་རྒྱས་ཁོ་རང་ཚོ་གི་ལོ་རྒྱུས་རེད། ད་དགེ་རྒྱས་ཀྱི་ལོ་རྒྱུས་དེ་ལ་དགེ་རྒྱས་བེ་རི་གི་ལོ་རྒྱུས་དེ་ལ་ལོ་རྒྱུས་གསར་རྙིང་མང་པོ་དང་དེ་འདྲ་ཡོད་ས་རེད་ཤག་ཡིན་ན་ཡང་དེ་ཚོ་གི་ཡིག་རྙིང་དེ་ཡི་ཚོ་གང་ག་ཅིག་སྒྲ་ཡིག་ཡང་འཇུག་གི་དེ་ནས་མདོ་ཁམས་ནང་ཆེན་དགེ་འབྲོང་གི་ལོ་རྒྱུས། དགེ་རྒྱས་ནང་ཆེན་འབྲོང་པ་དེ་ཚོ་གང་ག་གི་ལོ་རྒྱུས་ཕྱོགས་བསྡོམས་བྱས་ཀྱང་འཇུག་དེ་ནས་དེབ་ཐེར་གངས་ཆབ་སྐྱིད་ལྡན་ཟེགས་མ་ཟེར་ཡ་ཅིག་ངས་ཡོད་རེད་ཟེར། དེ་ནས་ངོ་སྤྲོད་བྱས་ཡ་ཡོད་པ་དེའི་ནང་ལོགས་ལ་ག་རེ་བཀོད་ཡོད་རེད་ཟེར་དུས། སྐབས་དེར་བར་ཁམས་བེ་རི་རྒྱལ་པོའི་བཙན་ཤེད་ཀྱིས་མདོ་ཁམས་ཕལ་ཆེར་ལ་དབང་བསྒྱུར་བའི་སྐབས་ཡིན་པས། དགེ་རྒྱས་ཐོག་ཏུའང་བེ་རི་བྱང་མ་སླེབས། དཔོན་ལྷ་རྒྱལ་མགོན་པོའི་ཞི་ཆིངས་ཀྱི་ཐབས་ལམ་བཙལ་ཡང་མ་ཕན་པར་དྲག་གནོན་བྱས་པས། མང་སྣ་ཉུང་གིས་མ་བསྡད་པར་གཞན་དུ་བྲོས་དགོས་བྱུང་། དགྲ་བཞི་འཁོན་འབངས་སྡེ་རིས་དང་བཅས་པ་ཤོར་ཏེ་ཟླ་དཀར་ནག་མན་ཆད་བེ་རི་བཙན་དབང་བསྒྱུར་བས་ཟེར་ཡ། ད་དེ་དགེ་རྒྱས་བེ་རི་ཁོ་རང་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ལ། དེ་ནས་དུས་སྐབས་དེའི་ཐོག་ལ། དེ་ནས་བེ་རི་དོན་ཡོད་རྒྱལ་གྱིས་ཨ་ནི་ཁོ་རང་ཚོ་ལ་བཙན་འཛུལ་བྱས་པ། བཙན་འཛུལ་བྱས་པའི་གི་སྐབས་ལ་ཡིན་ན་ཡང་ཅིག་དེ་ལ་ག་རེ་ཡིན་ན་ཡང་ཨ་ནི་ཐབས་ཤེས་མང་པོ་ཅིག་འཚོལ་བ་རེད། དེ་ཡིན་ན་ཡང་དེ་ནས་མ་བྱུང་བ་བྱས་ནས་ཕམ་སོང་བ་རེད། འོ་ལོ་རྒྱུས་དེ་གསུངས་ཡོད་རེད། དེ་དགེ་རྒྱས་བེ་རི་གི་ལོ་རྒྱུས་ཀྱི་ཁུངས་དེ་རེད། དེ་མཚམས་རག་ར་རྒྱལ་རབས་ཀྱི་ནང་ལོགས་ལ། སྟོད་དགེ་རྒྱས་རྫ་དཀར་ནག་མན་ཆད་ནས་སྨད་མི་ཉག་ལ་ཐུག་པའི་བར་མདོ་ཁམས་སུམ་གཉིས་དབང་དུ་བསྡུས། འོ་ཡ་དེ་གི་གཉིས་པ་དེ་ལོ་རྒྱུས་ཀྱི་ཁུངས། དེ་མཚམས་གསུམ་པ་དེ་དེ་ནས་ཁམས་འབྲུག་ཀརྨ་བསྟན་འཕེལ་གྱི་རྣམ་ཐར་ལས། ས་མོ་ལུག་གི་ལོ་ཟླ་བ་གསུམ་པ་རིམ་གྱིས་ལམ་དུ་ཞུགས་ནས་ཞེས་དང་། དེ་ནས་བེ་རི་སྟོད་སྨད་ཀྱི་དམག་འཁྲུག་ལ་ཐུགས་འཛིངས་པའི་སྡེ་ནང་དུ་མ་བཞུགས་པར། སྟག་གཟིག་རྩི་རུང་རྒྱུད་སོ་ཕུག་སྒོ་མཚམས་དུ་མཚམས་ལུགས་ཀྱི་རྒྱང་ཙམ་དུ་བཞུགས། ད་དེ་དུས་ཁོང་ཨ་ནི་བེ་རི་ལ་ཕེབས་དུས། དེ་ནས་གང་ལྟར་བེ་རི་སྟོད་སྨད་གཉིས་དམག་འཁྲུག་ལ་ཐུག་བསྡད་འདུག་པ། དེ་ཡིན་ཚར་དུས་དེ་ནས་བེ་རི་གི་སྡེ་ནང་ནས་བཞུགས་བཞུགས་མ་བདེ་བ་བྱས་ནས། དེ་ནས་སྟག་གཟིག་ནས་རྩི་རུང་དུ་འདི་ཚོ་བརྒྱུད་ནས་ད་སྟག་གཟིག་ལ་སོ་ཕུག་སྒོ་མཚམས་ཟེར་ཡ་ཅིག་ད་མི་གེ་ཅིག་དེ་འདྲའི་ཅིག་རྫོང་ལ་ད་ལྟ་ཅིག་རྫོང་རུ་རྙིང་པ་འདྲ་ཅིག་ཡོད་པ་རེད། ད་ལྟ་སྟག་གཟིག་གི་ས་ཆ་ལ་ཡོད་བསྡད་ཀྱི་ཡོད་རེད། འོ་དེའི་ནང་ལོགས་ལ་ཨ་ནི་མཚམས་ཀྱི་བཟོ་འདྲ་ཅིག་བསྡད་བཞག་པ་ཡིན་ཟེར་ནས། འོ་ད་དེ་ཤེས་ཡོད་རེད། ད་དེ་གསུམ་དེ། དེ་ནས་བེ་རི་དོན་ཡོད་རྒྱལ་གྱིས་དེ་ནས་དགེ་རྒྱས་བེ་རི་གི་སྟེང་ལ་དམག་བརྒྱབ་པ། དེ་ཡང་དེ་ནས་ཤོད་སྲོལ་ཙམ་དང་དེ་འདྲའི་མ་ཡིན་པ་གི་རྒྱ་མི་རྒྱབ་ཀྱི་ཐེ་ཚོམ་ཆུ་ནས་མི་དགོས་ཐོག་དུས་སྐབས་དེ་རང་ལ་བྲིས་བཞག་འཇོག་གི་ལོ་རྒྱུས། འོ་ད་ཅིག་དེ་ནས་ཁམས་ཕྱོགས་ཀྱི་རྣམ་ཐར་གྱིས་མཚོན་པའི་གི་ད་ལོ་རྒྱུས་ཆེན་མོ་དེ་ཡིན་ནང་ལོགས་ལ་འོ་ཏོག་སི་སི་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་བ་ད། རྒྱབ་ལས་ཀྱི་ཅིག་ག་རེ་ཟེར་གི་རེད། ཁོང་འདྲ་བོ་དེ་ད་འོ་དེ་འདྲའི་འདྲ་བོ་ཅིག་རེད། ད་དེ་བེད་སྤྱོད་བཏང་ནས་བྲིས་བཞག་པ་གི་དུས་ཕྱིས་ཀྱི་དེ་ནས་ཞིབ་འཇུག་པ་མང་པོ་ཅིག་གིས་འདི་ག་རང་བཤད་ཀྱི་ཡོད་པ། དེ་ནས་ཆབ་མདོའི་ཡིག་ཚང་སོགས་ལ་ཡང་འདི་ག་རང་གི་ཐོག་ནས་ད་མ་ཤེས་བསྡད་ཀྱི་ཡོད་པ། འོ་དེ་འདྲའི་ཅིག་རེད། ད་དེ་འདྲ་བའི་གི་དམག་འཁྲུག་དེ་དེ་ནས་ཅིག་ག་རེ་ཟེར་གི་རེད། དགེ་རྒྱས་བེ་རི་གི་ངོས་ནས་དེ་ནས་དྲང་ཐིག་དང་འགོག་སྲུང་། འོ་དེ་ནས་དེ་འདྲའི་གི་ཅིག་དམག་འཁྲུག་འོ་དེ་ནས་བེ་རི་དོན་ཡོད་རྒྱལ་གྱི་ངོས་ནས་མངའ་ཐང་རྒྱ་བསྐྱེད་དང་བཙན་འཛུལ། དྲང་ཐིག་མ་ཡིན་པའི་དམག་དཔུང་། འོ་དྲང་ཐིག་མ་ཡིན་པའི་གི་ཅིག་དམག་འཁྲུག་འོ་དེ་དེ་ནས་ལངས་པའི་གི་རྒྱུ་རྐྱེན་འདྲ་བོ་དེ་ག་རེ་རེད་ཟེར་ན། དེ་ནས་སྤྱིར་བཏང་གི་ད་འདི་འདྲའི་གི་བཙན་འཛུལ་གྱི་དམག་འཁྲུག་འདི་གི་ལ་རྒྱུ་རྐྱེན་ཡོད་ན་མེད་ན་དེ་དབང་བསྒྱུར་ཡག་གི་དོན་དག་དེ་རེད། ངེད་ཀྱི་ཞབས་ལ་ཁྱེད་རང་བསྡད་ཀྱི་རེད་ད་ཟེར། དེ་བསྡད་ཀྱི་མིན་ན་ཁྱེད་རང་མགོ་དེ་གཏོར་གྱི་ཡིན་ད་ཟེར་ཡ་དེ། བཙན་འཛུལ་གྱི་དམག་འཁྲུག་ཐམས་ཅད་ཀྱི་རྒྱུ་རྐྱེན་ཡོད་ན་མེད་ན་དེ་རེད། ཡིན་ན་ཡང་ཐད་ཀར་ངས་ཁྱེད་རང་དེ་ནས་དབང་དུ་བསྡུ་དགོས་ཀྱི་གཏོར་བཞག་གི་ཡིན་ཟེར་སྐད་ཆ་དེ་བཤད་བདེ་བོ་ཡོད་མ་བ། བྱས་ཙང་སྐད་ཆ་བཤད་ས་དེ་ཁ་གཡར་དེ་ཁ་གཡར་ས་དེ་ནས་འཚོལ་དགོས་ཀྱི་ཡོད་ད། དཔེ་ཆ་བཞག་པ་ཡིན་ན་ངས་ཁ་སང་བཤད་ཅེས་ཞུས་ཡོད། ཞི་ཏི་ལང་གི་ང་རང་ཚོ་འཛམ་གླིང་དམག་ཆེན་གཉིས་པ་དང་པོ་འགོ་བཙུགས་དུས་ཨ་ནི། དེ་ནས་པོ་ལན་གྱི་ཅིག་ས་ཁུལ་ནས་དེ་ནས་ཁོ་རང་ཁོ་རང་གི་འཁྲབ་སྟོན་ཞུས་ནས་ཁ་གཡར་ས་ཅིག་བཙལ་བ་རེད་ཟེར་བཤད་པ་ཡིན་པ། འོ་དེའི་ནང་བཞིན་གྱི་དེ་ནས་ཁོས་སུའུ་ལེན་ལ་བཙན་འཛུལ་བྱེད་དུས། ར་ཤི་ཡ་ལ་བཙན་འཛུལ་བྱེད་དུས། དེ་ནས་དང་པོ་ཁོ་རང་གི་ཐོག་མར་འཛམ་གླིང་དམག་ཆེན་གཉིས་པ་ལངས་ནས་བཟུང་སྟེ། དེ་ནས་ཁོས་དང་པོ་སུ་ལ་རྒྱབ་དགོས་ཡོད་པ། དེ་མཚམས་སུ་ལ་རྒྱབ་དགོས་ཡོད་པ། དེའི་རྗེས་ལ་སུ་ལ་རྒྱབ་དགོས་ཡོད་པ་དེ་ཚང་མ་ཁོ་རང་དམག་འཁྲུག་གི་བརྒྱུད་རིམ་དེ་ངེས་ཏིག་བཟོས་བཞག་ཡོད་རེད། ད་དམག་འཁྲུག་གི་ཇུས་གཞི་ནང་ལོགས། ཡིན་ན་ཡང་དེ་ནས་རྒྱབ་དགོས་ཡག་གི་རྒྱུ་རྐྱེན་དེ་ཕ་རོལ་པོ་གི་མགོ་ལ་ཕར་འཇོག་དགོས་རེད་བ། ཁོས་དེ་འདྲའི་ཅིག་བྱས་སོང་། ཨ་ནི་ང་དགྲ་མ་རྒྱལ་རང་རྒྱལ་རེད་ཤག་ཟེར་ཡ་དེ། འོ་དེ་ཡིན་དུས་དེ་ནས་ཁོས་ད་འདི་འདྲའི་གི་ཅིག་ཕོ་ལན་དང་ཨོ་སི་ཁྲུ་ལི་ཡ། ནོར་ཝེ། ཨ་བ་ནི་ཡ། ཨ་ནི་དེ་ཚོ་མང་པོ་ཅིག་བཙན་བཟུང་བྱས་ཚར་དུས་ཀྱི་རྒྱབ་ལ་དེ་ནས་ཁོས་གཙོ་བོ་དེ་སུ་ལ་རྒྱག་དགོས་རེད་ཟེར་ན་ཧྥ་རན་སི་ལ་རྒྱག་དགོས་རེད་བ། ཧྥ་རན་སི་ལ་བརྒྱབ་ཚར་དུས་དེ་ནས་ཁོས་ཇུས་གཞི་གཉིས་ཡོད་རེད། མཚོ་སེང་གི་ཇུས་གཞི་ཟེར་ཡ་ཅིག་བྱས་ཡོང་དུས་དེ་དབྱིན་ཇི་ལ་རྒྱབ་ཀྱི་རེད་ད། དེ་ནས་ཆེན་པོ་དབྱིན་ཇིའི་བཙན་རྒྱལ་རིང་ལུགས་དེ་ལ་དེ་ནས་རྒྱབ་རྒྱུ་དེ་རེད། དེ་མཚམས་གཉིས་པ་དེ་ཇུས་གཞི་དཀར་པོ་ཟེར་ཡ་ཅིག་ཡོད་རེད། ད་ཁོ་དེ་བསྡུས་མིང་རེད་འདུག་བ། མིང་གི་ཇུས་གཞི་དེ་ཚོ་གི། དེའི་ཇུས་གཞི་དེ་དེ་ནས་ར་ཤི་ཡ་སུའུ་ལེན་ལ་རྒྱབ་རྒྱུ་དེ་རེད། ད་ཁོས་དང་པོ་མཚོ་སེང་གི་ཇུས་གཞི་དེ་ཡང་ནས་ཡང་དུ་དེ་བྱས་ནས་ད་དབྱིན་ཇི་ལ་རྒྱབ་དུས་དབྱིན་ཇི་དེ་དོན་དངོས་ཀྱི་ཐོག་ལ་དེ་རེད། མཚོ་ནང་ལོགས་ཀྱི་གླིང་ཕྲན་གྱི་རྒྱལ་ཁབ་ཅིག་འོ་དེ་འདྲའི་གླིང་ཕྲན་མང་པོ་ཅན་གྱི་རྒྱལ་ཁབ་ཅིག་ཡིན་དུས། དེ་ལ་དམག་འཁྲུག་རྒྱག་པ་ལ་དེ་ནི་མཚོ་དམག་དང་མཁའ་དམག་སྟོབས་ཆེན་ཅིག་མེད་ན་ནི་ཁྱོན་ནས་ཡོང་གི་ཡོད་མ་རེད། དུས་སྐབས་དེར་མཚོ་དམག་དང་མཁའ་དམག་གི་ཐོག་ནས་དེ་ནི་འཛམ་བུ་གི་གླིང་ལ་དེ་ནི་ཆེས་འགྲན་ཟླ་བྲལ་བ་འདྲ་བོ་དེ་དབྱིན་ཇི་གོང་མ་ཚང་གི་མཁའ་དམག་དང་དེ་ནི་དབྱིན་ཇི་གོང་མ་ཚང་གི་མཚོ་དམག་དེ་ཆགས་བསྡད་ཡོད་རེད། དུས་སྐབས་དེར་ད་དམག་འཁྲུག་རང་གི་སྐབས་དེ་ན་ལ་དེ་ནི་དབྱིན་ཇི་གི་སྲིད་འཛིན་དེ་རྒྱལ་ཡོང་དུས་ད་ཆུ་ཅེ་ར་ཟེར་ཡ་ཁོ་རང་གི་སྐད་ཆ་བཤད་ཡོད་རེད། ད་དེ་ དབྱིན་ཇི་ཆེན་པོ་དབྱིན་ཇི་གི་རྒྱལ་ཁམས་དེ་ཆམ་ལ་ཕབ་བསམ་མཁན་གྱི་མི་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། འཛམ་གླིང་གི་ཐོག་གི་རྩེ་སྲུང་གི་མཁའ་དམག་ཅིག་དགོས་ཀྱི་རེད། འཛམ་གླིང་གི་སྟེང་གི་རྩེ་སྲུང་གི་མཚོ་དམག་ཅིག་དགོས་ཀྱི་རེད། དེ་སུ་ལ་ཡོད་རེད་ཟེར་ན། དེ་ང་རང་ཚོ་ལ་ཡོད་རེད་བ་ཟེར། སྐད་ཆ་དེ་འདྲ་ཅིག་བཤད་ཡོད་རེད། དེ་བྱས་འོང་དུས་ཁོས་དེ་ནས་དམག་འཁྲུག་དེ་གང་ལྟར་ད་རྒྱབ་དགོས་ཀྱི་ཡོད་དུས། འཇར་མ་ནི་གི་དམག་དེ་ལ་སྐམ་དམག་དེ་ད་གང་ལྟར་མི་རྒྱལ་བ་མེད་པ་དེ་ཆགས་ཀྱི་ཡོད་རེད། མཚོ་དམག་དང་མཁའ་དམག་གཉིས་དེ་ཏོག་ཙམ་ཞན་ས་འདྲ་བོ་ཅིག་ཡིན་རེད། བྱས་ཙང་མཚོ་སྲིན་གྱི་ཇུས་གཞི་དེ་ཡང་ནས་ཡང་དུ་ཨ་ནི་ཁོ་སྲིད་འཐེན་འདྲ་བོ་ཅིག་བྱས་ནས། དེ་ནས་མཐར་ཁོའི་ཇུས་གཞི་དཀར་པོ་ཟེར་ཡ་དེ་ད་ར་ཤི་ཡ་སུ་ལེན་ལ་ཅིག་བྱེད་ཡ་དེ་ཁོས་དེ་བྱས་པ་རེད་པ། ད་དེ་བྱས་འོང་དུས། དེའི་གོང་དུ་བ་ལ་ད་ར་ཤི་ཡ་དང་ཁོང་གཉིས་ཀྱི་བར་ལམ་ལ་ཕར་ཚུར་བཙན་འཛུལ་མི་བྱེད་ཟེར་ཡག་གི་ཆིངས་ཡིག་ཅིག་བཞག་བཞག་ཡོད་རེད། ཆིངས་ཡིག་དེ་བཞག་པ་ལ་བརྟེན་ནས་དེ་ནས་སུའུ་ལེན་གྱི་དེ་དུས་ཀྱི་ཅིག་ད་ཆེས་མཐོའི་དམག་དཔུང་དང་འགོ་ཁྲིད་པ་དེ་དུས་ད་སི་ཏཱ་ལིན་ཟེར་ཡ་དེ་རེད་བ། འོ་ཁོ་ཚོ་གི་ཅིག་ད་དེ་གི་ཆིངས་ཡིག་དེ་ཡོད་ཚར་དུས་དུས་ཐུང་གི་ནང་ལོགས་ལ་ཚུར་རྒྱག་གི་མ་རེད་བསམ་བསམ་གི། རྩ་བའི་ཆ་ནས་རྒྱུ་རྐྱེན་གཅིག་ཡོད་རེད། ད་མཚམས་ཁོ་ཚོས་ག་དེ་རྒྱག་འོང་ན་ཟེར་ནས་དེ་ལ་དེ་ནས་གྲ་སྒྲིག་ཞེ་པོ་ཅིག་བྱས་ཡོད་རེད། གྲ་སྒྲིག་མང་པོ་ཅིག་བྱས་ཡོད་རེད། ད་གྲ་སྒྲིག་བྱས་འོང་དུས་དེ་ནས་སུའུ་ལེན་ཆབ་སྲིད་ཀྱི་འཛིང་རགས་མང་པོ་ཅིག་དང་། དེ་ནས་རྒྱལ་ཁབ་ཀྱི་ད་ལྟ་ཕི་ལི་པིན་དེ་ཡིན་ས་ཡོད། དེ་ཚོ་གི་ཅིག་ས་མང་པོ་ཅིག་ཁོ་རང་བཙན་འཛུལ་ཡང་བྱས་ནས་ཚུར་བླངས་ནས། དེ་ནས་དམག་དཔུང་མང་པོ་ཅིག་བཀོད་སྒྲིག་བྱས་ཡོད་རེད། ད་ཡིན་རྒྱུ་དེ་འཇར་མན་དགོས་ཡ་རེད་བ། ད་དེ་བྱས་འོང་དུས་དེ་ནས་ཇུས་གཞི་དཀར་པོ་དེ། དེ་ནས་དངོས་སུ་ལག་བསྟར་བྱས་འོང་དུས་དེ་ནས་ཞི་ཐི་ལང་གིས་ག་རེ་ལབ་ཡོད། ཞི་ཐི་ལང་གིས་ག་རེ་ལབ་པ་རེད་ཟེར་དུས། ཨ་ནི་སུའུ་ལེན་གྱི་དམག་དཔུང་ཕོན་ཆེན་པོ་ཞེ་པོ་ཅིག་འཇར་མན་གྱི་ཆབ་སྲིད་ལ་བསྡུས་ནས། དེ་ནས་འཇར་མན་ལ་ད་རུ་ཆུ་ནས་མི་ཐུབ་པའི་གི་ཉེན་ཁ་ཆེན་པོ་ཅིག་དང་གནོན་ཤུགས་ཆེན་པོ་ཅིག་སྤྲད་པ་ཡིན་དུས། ད་འཇར་མན་སྲིད་གཞུང་གིས་དེ་ནས་འདི་སྔོན་འགོག་འདི་མ་བྱས་རང་བྱས་བྱས་སོང་ཟེར་ནས། ད་ཁོས་བཙན་འཛུལ་བྱས་ཡོད་མ་ཟེར་བ་བྱས་ནས་སྔོན་འགོག་བྱས་པ་ཡིན་ཟེར་ནས། ད་དམག་འཁྲུག་དེ་སྔོན་འགོག་རང་བཞིན་གྱི་དམག་འཁྲུག་ཡིན། སྔོན་འགོག་རང་བཞིན་གྱི་དམག་འཁྲུག་དེ་མ་བརྒྱབ་རང་བརྒྱབ་ཡིན་དུས། ཨ་ནི་སྔོན་འཁྲུག་ག་ཟེར་སྔོན་འགོག་རང་བཞིན་གྱི་དེ་ནི་དམག་འཁྲུག་དེ་བྱས་པ་ཐག་བཅད་པ་ཡིན་ཟེར། ད་ཁོས་འདུག་སེ་བཤད་པ་རེད། ད་གདིང་མ་འདྲ་བོ་ཅིག་བསམ་བློ་བཏང་ན། ད་རྦད་དེ་ཁོ་རང་ཚང་མས་ཧ་གོ་གོ་མ་སི་སི་མ་འདྲ་བོ་ཅིག་ད་ཆགས་ཚར་ཡོད་རེད། ཡིན་ན་ཡང་ཁོ་དེ་འདྲའི་འདྲ་ཅིག་ད་དམག་འཁྲུག་གི་རྐྱེན་རྩ་དེ་དེ་བ་ཐུག་སོང་ཟེར་ཡ་ཅིག་ལབ་འདུག་བ། འོ་དེ་འདྲའི་བྱས་འོང་དུས་མདོར་ན། དེ་ནས་བཙན་འཛུལ་པ་སུ་འདྲ་ཅིག་ཡིན་ན་ཡང་། ངས་ཁྱེད་རང་ལ་བཙན་འཛུལ་བྱེད་ཡོང་གི་ཡོད་ཟེར་ལབ་ནས་ཁྱོན་ནས་རག་གི་མ་རེད། ཁྱེད་རང་གིས་ང་ལ་ཅིག་བྱས་སོང་གི། ཨ་ནི་ངས་ཅིག་མ་བྱས་ལ་ལན་འདྲ་བོ་ཅིག་མ་ལན་རང་ལན་རེད་ཤག་ཟེར་ཡ་ཅིག་བཤད་གི་ཡོད་རེད་གོ། ད་དེའི་ནང་བཞིན་བྱས་ནས་ད་འདི་དམག་འཁྲུག་འདི་ལ་རྒྱུ་རྐྱེན་ཁ་ཤས་ཅིག་ཡོད་རེད། ཁོ་རང་གཉིས་ད་ཕ་རུས་གཅིག་པ་རེད་འདུག་བ། ཁོ་རང་གཉིས་ཕ་རུས་གཅིག་པ་ཡིན་དུས་ཕ་རུས་གཅིག་པའི་གི་ས་ཁུལ་དང་། དེའི་གི་ཅིག་ད་ག་རེ་ཟེར་གི་རེད། ཁོ་ནོམ་པ་དང་དེ་ཚོ་དེ་བདག་བཟུང་བྱས་འདྲ་མ་འདྲ་ཡིན་ནི། ཨ་ནི་འཁྲུག་པ་ཡིན་པ་འདྲ་ཟེར་ནས། ད་གང་ལྟར་འདི་ལ་དེ་ནི་ལོ་རྒྱུས་རྙིང་པ་ཁ་ཤས་ན་དེ་གསུངས་ཡོད་རེད། དེའི་ནང་བཞིན་བྱས་ནས་ཆབ་མདོའི་ཡིག་ཚང་ནང་ལོགས་ལ་ཡང་དམག་འཁྲུག་འདི་གི་འཕྲལ་རྐྱེན་ཡང་ཕ་རུས་གཅིག་པའི་གནང་སྒོ་མ་འདུག་པའི་རྐྱེན་གྱིས་དམག་དྲངས་སོ། དེ་འདྲ་ཅིག་ལབ་བཞག་ཡོད་རེད། ད་རྒྱུ་རྐྱེན་དེ་འདྲ་ཅིག་ཡོད་ཟེར་ལབ་བཞག་ཡོད་རེད། རྒྱུ་རྐྱེན་གཅིག་དེ་རེད། ད་རྒྱུ་རྐྱེན་གཙོ་བོའི་ནང་གི་གཙོ་བོ་དེ། དེ་ནས་གོང་དུ་ཞུས་པ་ནང་བཞིན་གྱི་གང་ལྟར་བཙན་འཛུལ་བྱེད་ཡག་གི་ད་མངའ་ཐང་རྒྱ་བསྐྱེད་དགོས་ཚར་དུས་ཁོ་མ་བརྒྱབ་རང་བརྒྱབ་རེད་བ། ཡིན་ན་ཡང་འཕྲལ་རྐྱེན་གྱི་ད་དོན་དག་མང་པོ་ཅིག་བྱུང་བསྡད་པ་འདྲ་བོ་ཅིག་འདི་ལ་དེ་འདྲ་ཅིག་ཡོད་རེད་དེ། དེ་བཞིན་དུ་དེ་ནས་ཞུ་ཆེན་ཚུལ་ཁྲིམས་རིན་ཆེན་གྱི་གསུང་བཞིན་དུ་དྲངས་བཞག་འཇོག་གི་ནང་ལོགས་ལ། དེ་ནས་སྡེ་དགེ་གི་ས་ཁུལ་གཞན་མང་པོ་ཅིག་ནས། ཨ་ནི་སྟོད་སོག་དགེ་རྒྱས་ཀྱིས་བཟུང་། སྨད་སོག་བེ་རི་གིས་བཟུང་ནས་དེ་འདྲ་བྱས་ནས་དེ་བཙན་བཟུང་བྱས་སོང་བ་རེད་ཟེར་ཡ་ཅིག་བཤད་ཡོད་རེད། དེ་ཡིན་དུས་ཁོང་གཉིས་ཀྱིས་བཙན་བཟུང་བྱས་འོང་དུས་དེ་ནས་ཁོང་གཉིས་ས་མཚམས་དེ་བཟུང་འདྲ་མ་འགྲིག་པ་འདྲ་བོ་ཅིག་གང་ལྟར་རྐྱེན་རྩ་འདྲ་བོ་ཅིག་བྱས་ནས། དེ་ནས་མི་དེ་གཞན་གྱི་ས་ཁོངས་དེ་ཁོ་རང་གཉིས་ཀྱིས་བཙན་བཟུང་བྱས་དུས། དེ་ནས་ཁོ་གཉིས་བར་ལ་ཁྱི་དང་སྤྱང་ཀི་ཤ་གི་དོན་ལ་འཐབ་པ་ནང་བཞིན་བྱས་ནས་འགལ་ཚུལ་ཅིག་བྱུང་བ། འོ་ད་དེ་འདྲའི་འདྲ་བོ་ཅིག་བྱུང་མེད་འགྲོ་བསམ་བསམ། དེ་འདྲའི་བསྡད་ཡོད་རེད། དེ་ནས་དེ་གོང་དུ་ཅིག་ཞུས་ཡོད་པ། བྱང་གི་སྙིང་ཐང་ཟེར་ཡ་དེ་དེ་དུས་བེ་རི་གི་མངའ་འོག་འདྲ་བོ་ཅིག་གི་བཟོ་འདྲ་ཅིག་བྱས་ནས་ཅིག་བྱས་བསྡད་ཀྱི་ཡོད་དུས། དེ་དང་དེ་ནས་དགེ་རྒྱས་བེ་རི་གཉིས་དེ་ཆུ་སྟོད་སྨད་ཡིན་དུས། དེའི་གི་ཅིག་ས་མཚམས་བཅད་ཁོངས་ཀྱི་འགལ་ཟླ་ཅིག་བྱུང་ཡོད་ཤས་ཁར་བསམ་བསམ་ཅིག་ད་མ་གཞི་འདི་ལ་དུས་རིམ་སྒྲིག་དགོས་ཡ་ཅིག་དུས་རིམ་སྔ་ཕྱི་འདི་ཏོག་ཙམ་ཡང་བསམ་བློ་གཏང་དགོས་ཡ་ཅིག་ཡོད་རེད། གང་ལྟར་ཀྱང་། དེ་ནས་མདོར་ན། གཉིས་ཀ་གི་གང་ལྟར་མངའ་ཐང་རྒྱ་བསྐྱེད་པའི་གི་སྐབས་སུ། དེ་ནས་ཁྱི་དང་སྤྱང་ཀི་ཤ་གི་དོན་ལ་དེ་ནས་འཐབ་པ་ནང་བཞིན་ཅིག་ད་བྱུང་བསྡད་ཡོད་ས་འདུག་བསམ་བསམ་བྱས་ནས། ད་རྒྱུ་རྐྱེན་དེ་འདྲའི་འདྲ་བོ་ཅིག་འཕྲལ་རྐྱེན་ཁ་ཤས་འདྲ་བོ་ཅིག་དེ་འདྲའི་བྱས་ནས་ལོ་རྒྱུས་ཀྱི་ནས་གཏོང་བསྡད་པ་དེ་འདྲའི་ཅིག་ ཡིན་ན་ཡང་གང་ལྟར་ད་ཅིག་རྒྱབ་དགོས་ཡག་གི་རྒྱུ་ཅིག་ཡོད་ན་མེད་ན་དེ་ད་རེས་གོང་དུ་ཞུས་པ་ནང་བཞིན་གྱི་ད་བཙན་འཛུལ་བྱས་ནས་མངའ་ཐང་རྒྱ་བསྐྱེད་ཡ་དེ། འོ་དེ་ལ་ཐུག་བསྡད་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད། དམག་འཁྲུག་ལངས་པའི་གི་དུས་ཚོད་དེ། དེ་ནས་ཁ་སང་ད་ལོ་རྒྱུས་གནས་བསྡུས་དེའི་ནང་ལ་སོ་ཙ་སོ་ཙ་མཆིས་སོང་། དེ་ཡིན་དུས། དེ་ནས་ཡོད་ན་མེད་ན་གི་ལོ་ཚིགས་དེ། དེ་ནས་ཁམས་འབྲུག་རྣམ་ཐར་གི་ནང་ལོགས། ཨ་ནི། ས་ལུག་གི་ལོ་ལ་ཁོང་བལ་རི་ནང་ཐོག་མར་འགྲོ་དུས། དེ་ནས་བལ་རི་སྟོད་སྨད་གཉིས། དགེ་རྒྱས་བལ་རི་དང་དེ་ནས་བལ་རི་འདི། བལ་རི་སྟོད་སྨད་གཉིས་དེ་དམག་འཁྲུག་བྱས་དེ་གི་སྐབས་ལ་འཁེལ་ཤག་ཟེར་ཡ། ད་དེ་ཡོད་ན་མེད་ན་གི་འདི་ལོ་ཚིགས་གི་ཅི་ཐུག་གི་རེད། ད་གཞི་འཛིན་ས་གི་ལོ་ཚིགས་དེ་དེ་རེད། ཡིན་ན་ཡང་ད་འདི་ལ་འཁྲུལ་སེལ་ཟེར་ན་ཡང་དེ་འདྲའི་ཁ་ཤས་བྱེད་དགོས་ཡ་གཅིག་ལ་ག་རེ་ཡོད་རེད་ཟེར་དུས། དགེ་རྒྱས་བལ་རི་དང་དེ་ནས་ནང་ཆེན་འདི་ཡི་གི་ལོ་རྒྱུས་ཁ་ཤས་ནང་ལྷག་གི་ནང་ཆེན་གྱི་ལོ་རྒྱུས་ནང་ལོགས་ལ། ནང་ཆེན་གྱི་ལོ་རྒྱུས་ད་གང་ལྟར། དེབ་ཐེར་སྐྱིད་ལྡེ་ཟིན་ང་ཟེར་ཡ་དེ་གི་མཆན་གྱི་ནང་ལོགས་ལ། དེ་ནས་བལ་རི་རྒྱལ་པོ་དང་དགེ་རྒྱས་ཀྱི་དམག་འཁྲུག་དེ་ནང་ཆེན་གྱི་རྒྱལ་ས་སྐུ་འབུམ་དེ་བལ་རིར་ཤོར་ཚར་དུས་ཀྱི་ཡིན་པ་འདྲ་ཅིག་བཤད་བཞག་ཡོད་རེད། དེ་ཡིན་དུས་ནང་ཆེན་གྱི་ལོ་རྒྱུས་འགའ་ལ་བལ་རི་དང་ནང་ཆེན་གཉིས་ཀྱི་དམག་འཁྲུག་ལངས་པའི་གི་ལོ་དེ་ཕྱི་ལོ་1334་ལ་མར་འཁེལ་བསྡད་ཀྱི་ཡོད་རེད། དེ་ཡིན་ཞུ་ཡོད་ན་དེ་ནས་བལ་རི་གི་དགེ་རྒྱས་ཀྱི་སྟེང་ལ་དམག་ཕབ་པའི་གི་ལོ་དེ་ཕྱི་ལོ་1334་གི་རྗེས་ལ་ཡིན་དགོས་པ་འདྲ་བོ་ཅིག་དེ་འདྲའི་ཅིག་ཡོང་གི་རེད། དེ་ཡིན་ན་ཡང་ད་འདིའི་ལོ་ཚིགས་དེ་དེ་ནས་ཡོད་ན་མེད་ན་དེ་ཁམས་འབྲུག་གི་རྣམ་ཐར་དེའི་ནང་ལོ་ཁམས་གང་ག་མཐོང་བསྡད་ཀྱི་ཡོད་པ་ཡིན་ཙང་དུས། ངས་བཤད་རྒྱུ་འདི་ནང་ནས་དེ་དབང་བཙན་པ་བྱས་བཞག་ཡོད། དེ་རང་བཟུང་ཡོད་མ་གཏོགས་ཀྱི། ས་ཡུལ་དངོས་ལ་བལྟ་འོང་དུས་ནང་ཆེན་ནས་དགེ་རྒྱས་ནས་ཡར་བརྐྱངས་མེད་འགྲོ་བསམ་བསམ་འདྲ་ཅིག་ད་ས་ཡུལ་དངོས་ལ་བྱས་ན་དེ་འདྲ་འདྲ་ཅིག་ད་སྤྱིར་བཏང་གི་ཡོང་གི་ཡོད་རེད། ཡིན་ན་ཡང་ད་ཁམས་འབྲུག་གི་རྣམ་ཐར་འདིའི་ནང་ལོགས་ལ་འདི་མཐོང་བསྡད་ཀྱི་ཡོད་པ་ཡིན་དུས། དེ་ནི་འདི་དུས་སྐབས་དེ་རང་ལ་བྲིས་བཞག་འཇོག་ཡིན་ཚར་དུས། དེ་ནི་ས་རྟ་ལོ་དང་ས་ལུག་ལོ་དང་གཅིག་ད་ལོ་ཁམས་འདི་དུས་འདི་དུས་འདི་བ་འདི་བ་ཕྱིན་ཟེར་ཡ་དེ་ཁམས་འབྲུག་ཁོང་ཡར་མར་ཕྱོགས་ཕེབས་བྱེད་དུས་ཀྱི་སྐབས་ལ་ཟིན་བྲིས་བརྒྱབ་བཞག་འཇོག་རེད་འདུག་བ། དེ་ཡིན་ཚར་དུས་འདི་ཧ་ཅང་གི་བཙན་པོ་འདྲ་བོ་ཅིག་རེད། དེ་རྗེས་ཀྱི་ད་ལྟ་གི་ཅིག་ད་ནང་ཆེན་གྱི་ལོ་རྒྱུས་ཡིན་ན་དེ་ཚོ་དེ་ཤི་ཤི་མ་གི་འདྲ་བཞག་འཇོག་འོ་དེ་འདྲའི་འདྲ་བོ་ཅིག་ཡིན་དུས། ཏོག་ཙམ་ད་ལྟའི་ཁུངས་བཙན་པོ་བྱེད་དགོས་ཡ་དེ། ལོ་རྒྱུས་སྨྲ་བ་ཞིག་གི་འགྲོ་སྟངས་ཅིག་རེད། ཁོ་ལོ་རྒྱུས་དེ་སྔོན་ལ་སུ་ཉེ་གི་ཡོད་པ། དུས་ཚོད་དེ་ལ་ག་ཚོད་ཉེ་གི་ཡོད་པ། མི་དེ་དེ་ལ་དཔེར་ན་ཅི་རེད་ཟེར་ན་འབྲེལ་ཡོད་ཀྱི་མི་ཡིན་པ། མི་དེ་དྲི་ཉིན་ལ་སོགས་པ་མི་དེ་ཨ་ནི་ལོ་རྒྱུས་དེ་དང་འབྲེལ་ཡོད་ཡིན་པ། དུས་ཚོད་ཡ་དེ་ག་རང་ལ་བྲིས་བཞག་འཇོག་ཡིན་ན་དེ་ཤུགས་ཆེན་པོ་གི་དཔེར་ན་ཆ་བཞག་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། མི་དེ་ཡང་ལོ་རྒྱུས་དེ་ལ་འབྲེལ་བ་མེད་འཇོག་དུས་ཚོད་དེ་ཡང་ཕྱིས་ཕྱིས་ལ་ཡིན་འཇོག་ཡིན་ན་ཨ་ནི་དཔྱད་གཞི་འཛིན་པ་ཙམ་ལས་གཞི་བཞག་ནས་བཤད་ཆོག་ཡ་འདྲ་བོ་ཅིག་སྤྱིར་བཏང་གི་བྱེད་ཀྱི་ཡོད་མ་རེད། ད་ལྟ་ལོ་རྒྱུས་སྨྲ་བ་ཞིག་གི་ལོ་ཚད་སྟེང་ལ་འབབ་འོང་དུས་ཀྱི་ཁུངས་བཙན་ལུགས་ཀྱི་ད་ཅིག་ག་རེ་ཟེར་གི་རེད། ཁོ་བང་རིམ་སྒྲིག་སྟངས་འདྲ་བོ་ཅིག་འོ་འདུག་སེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ཕྱི་ལོ་1300 མ་ད་ཕྱི་ལོ་1600རེད། ཕྱི་ལོ་1600 དེ་ནས་34ཟེར། ཕྱི་ལོ་1630། ཕྱི་ལོ་1619ཟེར། འོ་ད་དེའི་སྐབས་ལ་དེ་བྱས་ཡོང་དུས་མདོར་ན་ཕྱི་ལོ་1600 དེ་ནས་19གི་ལོ་ལ་ཨ་ནི་དམག་འཁྲུག་ལངས་པ་དེ་ད་ངས་ཁུངས་བཙན་པོ་ཅིག་ཞུས་ཡ། ཁུངས་བཙན་དགོས་པའི་རྒྱུ་མཚན་དེ་ད་རེས་གོང་དུ་ཞུས་པ་ནང་བཞིན་དེ་འདྲ་ཡིན། ད་འདི་ལ་དེ་ནས་དུས་ཕྱིས་ཀྱི་ཡིག་ཆ་གི་ནང་ལོགས་ལ། འདི་ཁམས་འབྲུག་གི་རྣམ་ཐར་འདི་གཞི་བཟུང་ནས་བཤད་འོང་དུས་ཆབ་མདོའི་ཡིག་ཚང་གི་ནང་ལོགས་ལ་དེ་ནི་ས་རྟ་གི་ལོ་ལ་ཡིན་གསུངས་ཡོད་རེད། དེ་ཏོག་ཙམ་གྱི་ནོར་འཁྲུལ་ཅིག་བྱུང་ཡོད་རེད། ས་རྟ་བྱས་པ་ཡིན་ན་ཕྱི་ལོ་1618ལ་འཁེལ་ཡོད་རེད་མ་གཏོགས་ཕྱི་ལོ་1619ལ་འཁེལ་མ་རེད། འདི་རྣམ་ཐར་དངོས་ལ་བལྟ་འོང་དུས་ས་ལུག་གི་ལོ་ལ་གཞི་ནས་རི་བོ་ཆེ་ནས་ཚུར་ཡོང་ནས་རྫ་ཆུ་བརྒྱུད་ནས་བལ་རི་ནང་སོང་ས་དེ་ཐོན་བསྡད་ཡོད་རེད། དེ་ཡིན་ཚར་དུས་ཨ་ནི། ས་ལུག་ཕྱི་ལོ་1619གི་ལོ་ལ་ཡིན་གྱི། ས་རྟ་ཕྱི་ལོ་1618ཀྱི་ལོ་ལ་མིན་པ་དེ་རྣམ་ཐར་ནང་ལོགས་ལ་དེ་བྱས་འདུག་རེད་དེ། ཆབ་མདོའི་ཡིག་ཚང་གི་ནང་ལོགས་ལ་དེ་ལ་ལོག་ཤོང་བྱས་བྱུང་བསྡད་ཡོད་རེད། འོ་ད་དེ་འདྲའི་བྱས་ནས་དམག་འཁྲུག་ལངས་པའི་དུས་ཚོད་དེ་དེ་ནི་ཕྱི་ལོ་1619ཡིན་པ་དེ་གཏན་འཁེལ་འདྲ་བོ་ཅིག་ཕལ་ཆེར་ཤེས་ཐུབ་པ་འདྲ་བོ་ཅིག་འོ་འདུག་སེ་ཡོད་རེད། ད་དེ་འདྲའི་གི་གང་ལྟར་ཀྱང་དེ་ནས་ཕྱི་ལོ་1619གི་ལོ་ལ། དེ་ནས་ཁོ་རང་གཉིས་ཕ་རུས་གཅིག་པའི་གི་ཨ་ནི་ཅིག་ག་རེ་ཟེར་གི་རེད། ཁོ་ནོམ་དང་ད་ས་ཆ་བདག་བཟུང་བྱེད་ཡག་གི་ཐོག་ལ་མ་འགྲིག་པ་ཡིན་ན་འདྲ། མདོར་ན་ཅིག་འཕྲལ་རྐྱེན་ཁ་ཤས་ཅིག་ཡོད་པ་ཕུད་པའི་གི་ དེ་ནས་གཙོ་བོ་དེ་དེ་ནས་བེར་དུང་ཡུལ་རྒྱལ་གྱི་མངའ་ཐང་རྒྱ་བསྐྱེད་པའི་གི་དམག་འཁྲུག་འདི། དེ་ནས་བེར་དུང་ཡུལ་རྒྱལ་གྱི་ངོས་ནས་ད་མི་སེར་སྤེལ་བ་དམིགས་ཚད་དུ་བཟུང་བའི་གི་བཙན་འཛུལ་གྱི་དམག་འཁྲུག་ཅིག་དང་། དེ་ནས་དགེ་རྒྱས་བེར་ད་དེ་དུས་དགེ་རྒྱས་བེར་གྱི་དཔུང་དེ་ཨ་ནི་ལྷ་རྒྱལ་མགོན་པོ་ཟེར་གི་རེད། དེ་ནས་དགེ་རྒྱས་བེར་དཔུང་ལྷ་རྒྱལ་མགོན་པོ་གི་ངོས་ནས་དེ་ནས་དྲང་བདེན་དང་རང་གི་མངའ་ཐང་སྲུང་སྐྱོབ་བྱེད་ཡག་གི་དམག་འཁྲུག་ཅིག་ཡིན་དུས། ད་དེ་འདྲའི་གི་དམག་འཁྲུག་ལ་དེ་ནས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་མགོ་བཏགས་ན་ད་མགོ་བཏགས་རྒྱུ་ཡོད་པ་རེད་མ་གཏོགས་གི་དེ་སྤུས་པའི་གི་དེ་ནས་ཁྱོད་ཤི་ང་གསོན་དང་གཅིག་རྒྱལ་གཅིག་ཕམ་པ་མ་གཏོགས་གི་གཅིག་རྒྱལ་གཅིག་ཕམ་མ་གཏོགས་གི་དེ་ནི་གདམ་ག་གི་ལམ་བུ་འདྲ་བོ་ཅིག་ཡིན་མེད་པ། འོ་དེ་འདྲའི་ཅིག་ཆགས་ཚར་བ་རེད། དེ་ཡིན་དུས་ད་འདི་མདོར་ན་ང་རང་ཚོ་ཅིག་ད་རི་གཟར་གྱི་རྦབ་རྡོ་མགོ་ཐོག་ལ་བཏགས་པའི་གི་དུས་བཀག་གི་འབའ་རྫིང་འདྲ་བོ་ཅིག་འོ་ད་འདུག་སེ་ཆགས་བསྡད་ཡོད་རེད། ད་དེ་དུས་ཡང་དགེ་རྒྱས་ཁོ་རང་ནི་དཀའ་ངལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དགེ་རྒྱས་བེར་དེ་དང་དགེ་རྒྱས་དཔོན་ཚང་དེ་དང་ནང་ཆེན་རྒྱལ་པོ་གཉིས་ཀྱི་བར་ལ་ནི་གཉེན་སྒྲིག་ཅིག་བྱས་པ་རེད། གཉེན་སྒྲིག་ཅིག་བྱེད་དུས། ད་ང་རང་ཚོ་གང་ལྟར་གཉེན་སྒྲིག་གི་དོན་དག་དེ་དེ་ནི་ཤུགས་ཆེན་པོ་ཞེ་པོ་ཅིག་ཁམས་ཕྱོགས་ཀྱི་ད་ཇོ་གདོང་ཆ་ངེས་ཆུང་ངེས་ཀྱི་ད་ག་རེ་ཟེར་གི་རེད། སྡེ་ཤོག་ཕན་ཚུན་དུད་ཚང་ཕན་ཚུན་འདྲ་བོ་ཅིག་ཡིན་ན། དེ་ནི་སྤྱི་བཏང་གི་བྱས་ན་གཉེན་སྒྲིག་གི་ཇོ་གདོང་དེ་ཇོ་གི་ཕལ་ཆེར་ད་བརྒྱ་ཆ་མང་ཤོས་དེ་ཅིག་བཟུང་བསྡད་གི་རེད་བ། དེ་ཡིན་དུས་ཁོང་གཉིས་གཉེན་སྒྲིག་གི་དོན་རྐྱེན་ཅིག་བྱུང་ནས། བུ་མོ་མནའ་མ་བརྩིས་ཚར་དུས་བུ་མོ་ཡར་འགྲོ་རོགས་མ་བྱས་པ་བྱས་ནས། ཨ་ནི། དགེ་རྒྱས་བེར་དང་ནང་ཆེན་གཉིས་ཀྱི་བར་ལ་ཨ་ནི། དམག་འཁྲུག་གི་ཚུལ་འདྲ་བོ་ད་དེ་འཛིང་འཛུགས་ཅིག་བྱུང་ནས། དགེ་རྒྱས་བེར་དེ་ཧ་ཅང་གི་དཀའ་ངལ་ཆེན་པོ་ཡོད་བསྡད་པའི་སྐབས་འདྲ་བོ་ཅིག་འཁེལ་བསྡད་ཡོད་རེད། མདོར་ན། ད་དེ་ཡིན་དུས་དེ་ནི་ཐོག་མའི་གི་ཆ་ལ་དགེ་རྒྱས་ཀྱི་ཕྱོགས་ནས་དམག་འཁྲུག་མི་ལངས་ལས་ཀྱི་ཐབས་ཤེས་མང་པོ་ཅིག་བརྩིས་ནས། དཔོན་ལྷ་རྒྱལ་མགོན་པོ་གི་དེ་ནི་གཅིག་ནི་ཕ་རུས་གཅིག་པ་ཡིན་པ། དེ་ནི་གཉིས་ནི་ག་རེ་ཟེར་གི་རེད། ད་ཁོ་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཚར་དུས་དེ་དམག་འཁྲུག་དེ་མི་ལངས་ཡག་གི་དོན་དག་ལ་ཐབས་ཤེས་མང་པོ་ཅིག་བརྩིས་ནས་ཨ་ནི་ཞི་བའི་འདུན་མ་དང་ཞི་ཆེན་ཡོང་ཐབས་ཅིག་མང་པོ་ཞེ་པོ་ཅིག་བྱས་པ་རེད། ཞི་ཐབས་ག་རེ་ཟེར་ཞི་ཆེན་ཡོང་ཐབས་མང་པོ་ཅིག་བྱས་པ་རེད། ད་དེ་ད་རེས་ཁོ་དེབ་ཐེར་སྐྱིད་སྡུག་ཟིལ་མ་གི་ནང་ལོགས་ལ་ཚིག་དེ་བཏོན་སོང་བ། གང་ལྟར་ཞི་ཆེན་ཡོང་ཐབས་བྱས་ཀྱང་ཨ་ནི་མ་ཕན་པ་བྱས་ནས་དེ་ནི་འཛིང་མོ་ཐུག་པ་རེད་ཟེར་ཡ་དེ། དེ་བྱས་ཡོང་དུས་མདོར་ན་ད་དེ་འདྲའི་གི་འབད་བརྩོན་ག་ཚོད་བྱས་ན་ཡང་བེར་དུང་ཡུལ་རྒྱལ་གི་ངོས་ནས་མངའ་ཐང་རྒྱ་བསྐྱེད་དགོས་ཡོད་པ་ཡིན་ཚར་དུས་ཉན་འཇོག་ཁྱོན་ནས་མེད་པ་བྱས་ནས་དེ་ནི་མཐའ་མ་དྲག་པོའི་གཡུལ་འཐབ་དེ་བྱས་པ་རེད། དྲག་པོའི་གཡུལ་འཐབ་དེ་ཡུན་རིང་པོ་ཅིག་ལ་བྱས་ནས་དེ་ནི་མཐར། ད་དེ་དུས་སྤྱི་བཏང་གི་ཁོ་རང་དགེ་རྒྱས་ཀྱི་དེ་དམག་མང་པོ་དང་དེ་འདྲའི་མངའ་ཐང་ཆེན་པོ་མ་རེད། བེར་རྒྱལ་པོ་ལ་དེ་དུས་ནས་ནི་དེ་ནི་དམག་དང་བུ་སྟག་ཧྲག་པོ་བྱས་ནས་དམག་གི་སྒྲིག་གཞི་མང་པོ་ཡོད་པ། ལྷག་པར་དུ་གི་ཁོ་ལ་གོང་དུ་ཞུས་པ་ནང་བཞིན་དཔལ་འབྱོར་ཆེན་པོ་ཡོད་ཚར་དུས་དེ་ནི་དམག་འཁྲུག་གི་ཆ་རྐྱེན་ག་རེ་ཡིན་ན་ཡང་དེ་ནི་ཁོ་གོང་དུ་བུད་འགྲོ་གི་རེད་བ། བྱས་ཙང་ཨ་ནི་དེ་འདྲའི་ཆེན་པོ་ཡིན་པ་བརྟེན་ནས་མང་ན་ཉུང་གི་མ་བརྟེན་ཟེར་ནས་ད་རེས་ངས་དྲང་བའི་གི་ལོ་རྒྱུས་ནང་ལོགས་ལ་བསྟན་འདུག་བ། འོ་དེ་འདྲའི་བྱས་ནས་དེ་ནས་དགེ་རྒྱས་དཔུང་གི་སྔར་ཡོད་ཀྱི་མངའ་འབངས་སྡེ་རིགས་ཡོངས་རྫོགས་དེ་དེ་ནས་བེར་ལ་ཤོར་ནས། དགེ་རྒྱས་བེར་དཔུང་དེ་དེ་ནས་དཔུང་མགོན་པོ་ལྷ་རྒྱལ་ཟེར། དེ་ནས་ཁོང་གི་བུ་མོ་གི་གྲས་དེ་ལ་དགེ་རྒྱས་ཀརྨ། དེ་ནས་དགེ་རྒྱས་ཀརྨ་ཆོས་སྒྲོན་དང་། དེ་ནས་དེའི་བུ་ལ་དགེ་རྒྱས་ཀརྨ་གཡུལ་རྒྱལ། འོ་དེ་ནས་དེ་གཉིས་ཀྱི་འོག་མ་ཆུང་བ་དེ་ལ་དེ་ནས་དགེ་རྒྱས་བུ་མགོན་པོ་ལྷ་དར་ཟེར། འོ་ད་དེ་གིས་ད་སྐྱེས་པ་དགེ་རྒྱས་ཀྱི་ནང་མི་ཡོངས་རྫོགས་དེ་དེ་ནས་ཉེ་ཡུལ་ལ་ཕྱིན་པ་རེད། དེ་ནས་ཉེ་ཡུལ་འགྲོ་ས་དེ། དེ་ནས་དགེ་རྒྱས་དཔུང་མགོན་པོ་ལྷ་དར་གྱི་ད་བཙུན་མོ་ཟེར་གི་རེད་བ། དེ་དེ་དུས་དེ་རེད་དེ་ཡོད་རེད། ད་ལྟ་ནག་ཆུ་གི་ཧོར་སྤྱི་ཁྱབ་རྒྱལ་པོ་ཟེར་གི་རེད། ད་ཧོར་སྤྱི་ཁྱབ་རྒྱལ་པོ་གི་དེ་ནས་ཧོར་སྤྱི་ཁྱབ་རྒྱལ་པོ་ཚེ་དབང་འབུམ་ཟེར་ཡ་དེ། ཨ་ནི་དགེ་རྒྱས་བུ་མོ་བསོད་ནམས་མཚོ་ཟེར་ཡ་དེ་གི་མིང་པོ་ཆགས་བསྡད་ཀྱི་ཡོད་དུས། དེ་ནས་དགེ་རྒྱས་ཀརྨ་གཡུལ་རྒྱལ་དང་ད་མགོན་པོ་ལྷ་དར་དེ་ཚོ་གི་དེ་ནས་དེ་རེད། ཞང་པོ་ཡིན་དུས་ད་དེ་བ་ལ་ཨ་ནི་གཡུལ་རྒྱལ་ཕྱིན་པ་རེད། དེ་ནས་དེ་བ་ལ་གཡུལ་རྒྱལ་ཕྱིན་ནས། དེ་ནས་ཡུན་རིང་པོ་མ་སོང་བ་གི་དགེ་རྒྱས་དཔུང་མགོན་པོ་ལྷ་དར་འདས་སོང་བ་རེད། དགེ་རྒྱས་དཔུང་མགོན་པོ་ལྷ་དར་འདས་ཚར་དུས་ད་དེ་འདྲའི་ཅིག་གི་སྐབས་ལ་དེ་ནས་བེར་རྒྱལ་པོ་གི་ད་ལྟ་དགེ་རྒྱས་དཔུང་དེ་གི་ས་རིས་ཡུལ་ཁམས་དང་བཅས་པ་དབང་དུ་བསྒྱུར་ནས་དེ་ནས་དགེ་རྒྱས་དཔུང་དེ་ག་བ་འདུག་བལྟས་ནས་དེ་དེད་ཡོང་གི་རེད། ད་དེ་དེད་ཡོང་དུས་དེ་ནས་ནག་ཆུ་ལ་བསྡད་བསྡད་པ་ཧ་གོ་དུས་དེ་ནས་ནག་ཆུ་གི་ཕྱོགས་ལ་དམག་བྱེད་རྒྱུ་བྱས་ནས་དེ་ནས་ དྲག་འཕེལ་ཆེན་པོ་བྱུང་བ་རེད། དྲག་འཕེལ་ཆེན་པོ་བྱུང་དུས་དེ་ནས་དེ་དུས་དགེ་རྒྱས་བུ་མགོན་པོ་ལྷ་དར་ཟེར་ཡ་དེ་སྤུ་གུ་ཆུང་ཆུང་རེད། ད་དེ་སྤྱིར་བཏང་བྱས་ན་དེ་དགེ་རྒྱས་ཀྱི་ད་ལྟ་དཔོན་ཧོར་མོ་བསོད་ནམས་མཚོ་ཟེར་ཡ་དེ་དེ་བྱས་པ་རེད་བ། ཞང་བདག་གཏེར་ཆེན་གྱི་ཞང་བདག་རིག་འཛིན་གྱི་དེ་ནི་གཏེར་ཡུམ་བྱས་པ་རེད། ད་གང་ལྟར་དགེ་རྒྱས་དཔོན་ཚང་གི་ཞང་བདག་རིག་འཛིན་དེ་མར་གདན་ནས་དེ་ནི་ཡུན་རིང་བཞུགས་ནས་དེ་ནི་ཁོང་གི་བཙུན་མོ་དེ་དེ་ནི་གཏེར་ཡུམ་ལ་ཕུལ་བ་རེད་བ། དེ་ཡིན་དུས་བུ་ཆུང་བ་མགོན་པོ་ལྷ་དར་ཟེར་ཡ་དེ་ཞང་བདག་རིག་འཛིན་གྱི་གཏེར་སྲས་རེད། གང་ལྟར་དེ་ལོ་ཆུང་ཆུང་རེད། ལོ་ཕལ་ཆེར་བདུན་བཞི་ཙམ་མ་འགྲོ་གི་ཨེ་ཡོད་ན་རེད་བ། དེ་ཡིན་དུས་ད་དེ་ཨ་ནི་ཧོར་སྤྱི་ཁྱབ་རྒྱལ་པོ་དེ་དུས་ད་གང་ལྟར་ཚེ་དབང་འབུམ་ཟེར་ས་དེ་བ་བཞག་ནས་དེ་ནི་དགེ་རྒྱས་དཔོན་ཀརྨ་གཡུལ་རྒྱལ་དང་ཁོང་གི་སྲིང་མོ་འདི་ཨ་ནེ་བྱས་པ་རེད། དེ་ནི་དུས་སྐབས་དེ་ལ་བེར་ལ་འཛིང་དུས་སྐད་གྲགས་བཞག་པ་རེད། དེ་རྗེས་དེ་ནི་བེར་རྒྱལ་པོ་ལ་ད་སོག་པོ་དང་འདི་ཚོ་གི་མཉམ་འཐབ་བྱེད་དུས་དེ་ནི་དགེ་རྒྱས་ཀརྨ་གཡུལ་རྒྱལ་དང་གོ་ཤྲི་ཀརྨ་རབ་བརྟན་དང་དེ་ནི་དགེ་རྒྱས་བུ་མོ་ཀརྨ་ཆོས་སྒྲོན་འདི་ཚོ་གི་དེ་ནི་དམག་དཔུང་བྱས་ནས་སོང་དུས་དེ་ནི་ཨ་སྟག་ལྷ་མོ་གི་ད་རྣམ་འཕྲུལ་ཡིན་ཟེར་བ་རེད། གང་ལྟར་ད་དམག་འཛིང་དགོས་ན་དེ་ནི་མཆོག་ཏུ་གྱུར་པ་ཅིག་སྐྲ་ཡང་དམར་པོ་ཞེ་པོ་ཡོད་པ་ཡག་ཅིག་གྱེན་དུ་བརྫིས་བསྡད་པ་འདྲ་བོ་ཅིག་མ་འདྲ་འདྲ་ཅིག་ཡོད་ཟེར་བ་རེད། གང་ལྟར་ད་འདི་ཚོ་དེ་ནི་བེར་རྒྱལ་པོ་གི་ད་དམག་རྒྱག་འོང་འདུག་ཟེར་དུས་དེ་ནི་ཁོ་ཚོ་ཡང་ཧོར་ལ་མ་ཆགས་པ་བྱས་ནས་ཨ་ནི་རི་སྒང་ལ་ད་ཅིག་ཕྱིན་བསྡད་ས། ད་དེ་ཕྱིན་པའི་གི་གོ་རིམ་ནས་སྔོན་འདྲ་བོ་ཅིག་བྱས་ནས་ཞེ་པོ་ཅིག་མྱངས་ས་དེ་འདྲའི་མང་པོ་ཞིག་ཡོད་རེད། ད་དགེ་རྒྱས་ཀྱི་ལོ་རྒྱུས་དེ་ཚོ་ནང་། དེ་ནས་བེར་རྒྱལ་པོ་གི་མུ་མཐུད་དེ་དམག་རྒྱབ་རྩིས་བྱས་ནས་དེ་ནས་ཚེ་དབང་འབུམ་ལ་གལ་ཏེ་དེ་ནས་དགེ་རྒྱས་དཔོན་དེ་གིས་ཁོ་ལ་རྩིས་མ་སྤྲད་ན་དེ་ནས་ཁྱེད་རང་ལ་དམག་བྱེད་དགོས་ཁུལ་གི་རེད་ཟེར་ནས་བང་ཆེན་བཏང་། དེ་གས་བྱས་དེ་ནས་ཁོང་གཉིས་ཕར་ཚུར་ཅིག་འདུན་མ་ཡོང་ཐབས་ཀྱི་ཚུལ་འདྲ་བོ་དང་དེ་འདྲའི་བྱེད་དུས་དེ་ནས་བེར་རྒྱལ་པོ་གིས་དམག་བྱས་པ་རེད། ད་ཧོར་སྤྱི་ཁྱབ་རྒྱལ་པོ་ཚེ་དབང་འབུམ་དེ་ལ་དམག་བྱེད་དུས་དམག་བྱས་ནས་དམག་ཡོང་དུས་དེ་ནས་ཧོར་སྤྱི་ཁྱབ་རྒྱལ་པོ་གིས་དེ་ནས་མཐའ་མ་དགེ་རྒྱས་ཀྱི་བུ་མགོན་པོ་ལྷ་དར་ཟེར་ཡ་དེ་མ་གཏོགས་ཀྱི་ཁོ་ས་མེད་དུས་དེ་ནས་གཞན་དག་རི་ལེན་ཚར་ཡུལ་གྱར་ཕྱིན་ཚར་སོང་ཟེར་ནས་དེ་མཐའ་མ་བེར་རྒྱལ་པོ་ལ་སྤྲད་པ་རེད། བེར་རྒྱལ་པོ་ལ་ད་ཟེར་ན་དེ་སྐད་དེ་གྲགས་ནས་མགོ་དེ་མ་སྤྲད་པ་རེད་ཟེར་བ་རེད། གང་ལྟར་ཀྱང་ད་བེར་རྒྱལ་པོ་གིས་དེ་ནས་བུ་མགོན་པོ་ལྷ་དར་ཟེར་ཡ་དེ་གི་མགོ་དེ་མར་བླངས་ནས་དེ་ནས་དེ་བ་ལ་ད་དགེ་རྒྱས་དཔོན་གཞན་དག་མེད་ཚར་དུས་དེ་ནས་ཁོ་མར་ཕྱིན་པ། ད་དེ་དེ་འདྲའི་བྱས་ནས་སྤྱི་ཁྱབ་ད་ལྟ་ཚེ་དབང་འབུམ་གྱིས་དེ་འདྲའི་བྱས་པ་ལ་བརྟེན་ནས་དེ་ནས་དགེ་རྒྱས་ཀརྨ་གཡུལ་རྒྱལ་དང་དགེ་རྒྱས་ཀརྨ་གཡུ་སྒྲོན་གཉིས་མཐའ་མ་དེ་མ་འདུག་པ་བྱས་ནས་མཐར་ཁོ་རང་གཉིས་ཀྱི་ཞང་པོ་དེ་ཨ་ནི་ཁོ་རང་གཉིས་ཀྱིས་ད་བསད་བཞག་པ། རྗེས་མ་ད་ནང་འཁྲུག་བྱས་ནས་ཨ་ནི་མཚན་རྟགས་བརྒྱབ་ནས་བསད་ས། ད་མདོར་ན་ཨ་ནི་ཚ་ཞང་གཉིས་ཀྱི་བར་ལ་ད་ནང་དམེ་ཤུགས་ཆེན་པོ་བྱུང་ཡོད་རེད། འོ་དེ་བྱུང་ཡ་དེ་རྒྱུ་རྐྱེན་དེ་འདྲའི་བྱས་ནས་ད་མདོར་ན་བེ་རི་རྒྱལ་པོ་གི་དགེ་རྒྱས་དེ་དབང་དུ་བསྡུས་པ་ཙམ་མ་ཟད་ཀྱི་ད་ཁོས་གང་ལྟར་གྱོད་རྩ་དང་བཅས་པ་མེད་ལ་བྱེད་ཡ་གི་ད་དེ་ཁོ་བྱེད་ཀྱི་ཡོད་རེད་བ། དེ་ཡིན་ཚར་དུས་དེ་ནས་དེའི་དཔོན་དང་དམག་དཔུང་ད་གཏེ་པོ་ནག་སྐྱིད་དེ་ཚོ་ག་བ་ཕྱིན་ཡོད་མེད་རྩད་གཅོད་བྱས་ནས་འོ་ད་དེ་འདྲས་བྱས་ནས་དེའི་དམག་འཁྲུག་དེ་དམག་འཁྲུག་ཨ་ནི་ཁོ་རང་གི་ད་དམིགས་ཡུལ་དང་འཆར་གཞི་ནང་ལྟར་གི་ཐོག་ནས་དེ་ནི་རྒྱལ་ཁ་བྱུང་བ། དེ་ཙམ་དུ་མ་ཟད་ཀྱི་དེ་ནི་དེའི་དཔུང་དེ་ཚོ་ག་རེ་ཡོད་མེད་ནས་ཡུན་རིང་པོ་དེ་ནི་འོ་ད་དེ་འདྲས་ཀྱི་བྱ་དཀའ་བྱེད་དེ་མང་པོ་ཞིག་བཟོས་ས་དེ་འོ་ཤུགས་ཆེན་པོ་ཞིག་ཡོད་རེད། དེ་ནི་དགེ་རྒྱས་ཀྱི་ལོ་རྒྱུས་ནང་ལ་རྗེས་མ་དེ་ནི་ཕྱི་ལོ་1640་གི་ལོ་ལ་དེ་དགེ་རྒྱས་དཔོན་ཀརྨ་གཡུལ་རྒྱལ་དེ་དང་དེ་ཀརྨ་ཆོས་སྒྲོན་གཉིས་ཀྱི་གོ་ཤྲི་ཧིང་དང་ད་ཨ་མདོ་གི་དམག་དཔུང་དེ་གིས་ད་བརྡུངས་ནས་བེ་རི་རྒྱལ་པོ་ལ་གཡང་ཤ་གཡོ་བྱས་ནས་དེ་ནི་བེ་རི་རྒྱལ་པོ་དེ་དེ་ནི་ཁོ་རང་བཏུལ་ནས་མངའ་འབངས་ཆ་ཚང་ཚུར་བླངས་པ་ཡིན་ཟེར་ནས་དེ་དགེ་རྒྱས་བེ་རི་གི་ལོ་རྒྱུས་ནང་བཤད་ཡོད་རེད། འོ་ད་དེ་དོན་དངོས་དེ་འདྲའི་འདྲ་བོ་ཅིག་བྱས་ནས་མདོར་ན་ཕྱི་ལོ་1619་ནས་དེ་ནི་ཕྱི་ལོ་1640་གི་བར་གྱི་ལོ་21 22་ཙམ་ཞིག་ལ་དེ་ནི་དགེ་རྒྱས་དཔོན་གྱི་མངའ་ཐང་ག་ཚོད་ཡོད་ན་དེ་ཚང་མ་དེ་བེ་རི་དོན་ཡོད་རྒྱལ་གྱི་དེ་ནི་དབང་ཕྱུག་གི་ཁ་འོག་ལ་སོང་བསྡད་པ། དེ་ནི་རྗེས་སུ་ཨ་ནི་དགེ་རྒྱས་བེ་རི་གི་སོག་པོ་དང་མཉམ་དུ་དེ་ནི་བེ་རི་རྒྱལ་པོ་བཏུལ་ནས་དེ་ནི་རང་གི་མངའ་འབངས་རང་གིས་བླངས་ནས་དེ་ནི་དགེ་རྒྱས་དཔོན་དེ་རང་ས་རང་ཡུལ་ལ་དེ་ནི་བླངས་ཐུབ་པ་བྱུང་བ། འོ་ད་དེ་འདྲའི་ཅིག་རེད།